ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྔར་དང་མ་འདྲ་བ་གི་ཐའེ་ཝན་གྱི་གླིང་ཕྲན་གྱི་ཉེ་འཁོར་ལ་ད་མཚོ་དམག་གི་དམག་དཔུང་ད་དམིགས་བསལ་གྱི་ཁོ་རང་ཚོ་གི་འགྲེམས་འཇོག་ཟེར་ན་རེད། ཡང་ན་གྲ་སྒྲིག་ཟེར་ན་རེད། གང་ལྟར་དེ་འདྲ་ཆེན་པོ་བྱེད་ཀྱི་ཡོད་པའི་ཤེས་རྟོགས་བྱུང་ཡོད་པའི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་24་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཐའེ་ཝན་སྲིད་གཞུང་གི་ངོས་ནས་ཡོངས་གྲགས་ཐོག་ནས་གནས་ཚུལ་སྤེལ་བ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཁོ་རང་ཚོ་གི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གླིང་ཕྲན་གྱི་ཉེ་འགྲམ་ལ། ལྷག་པར་དུ་ད་རྒྱ་ནག་རྒྱ་མཚོ་ཟེར་དེ་དུས་ལྷོ་རྒྱ་ནག་རྒྱ་མཚོ་འདིའི་གི་ཕྱོགས་དང་། དེ་བཞིན་གྱི་ཨ་ནི་ད་འཛམ་གླིང་ན་གྲགས་ཆེ་བའི་གི་ཞི་བདེ་རྒྱ་མཚོ་ཟེར་ཡ་འདིའི་གི་ནུབ་ངོས་ཀྱི་ད་དེ་ཚོ་ནི་ཨ་ནི་གི་ཕྱོགས་ལ་ཆགས་པའི་གི་ད་ལྟ་ཐའེ་ཝན་གྱི་གླིང་ཕྲན་གྱི་ཉེ་འགྲམ་ལ། དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཧ་ཅང་གི་སྔ་མ་དང་མ་འདྲ་བ་གི་ད་མཚོ་དམག་གི་ཆི་ཟེར་དགོས་རེད་ཅིག་སྟ་གོན་གྲ་སྒྲིག་ཡང་ན་འགྲེམས་འཇོག་ཆེན་པོ་ཅིག་བྱེད་ཀྱི་ཡོད་པའི་གི་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ལྟ་ཐའེ་ཝན་གྱི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་ཤེས་རྟོགས་བྱུང་བ་དེ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་གྲུ་གཟིངས་ཅིག་དེ་བཞིན་གྱི་ཨ་ནི་གི་མཚོ་ཁུལ་སྲུང་མཁན་གྱི་གྲུ་གཟིངས་ཟེར་ཡ་ཅིག་ཡོད་རེད་བ། Coast Guard། དེ་འདྲའི་གི་གྲུ་གཟིངས་ཁྱོན་བསྡོམས་པ་ཡིན་ན་གྲུ་གཟིངས་100་ལྷག་ཙམ་ཅིག་ཕ་ནང་ལས་ཨ་ནི་ཅིག་ཆི་ཟེར་དགོས་རེད། འགྲེམས་འཇོག་ཡོད་པ་མ་ཟད། དེ་འགྲེམས་འཇོག་ཙམ་མ་ཟད་པའི་གི་ཁོ་རང་ཚོ་གི་ས་ཁུལ་འདི་ཚོ་ཚང་མ་ལ་ཨ་ནི་ཅིག་ཞབས་ཞུ་སྤེལ་ནས། ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་རྟོག་ཞིབ་བྱེད་རྒྱུ་དང་། གང་ལྟར་དེ་འདྲ་གི་ཆི་ཟེར་དགོས་རེད་ཅིག་བྱ་འགུལ་སྤེལ་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ད་ལྟ་ཐའེ་ཝན་གྱི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཟླ་བ་ཁ་ཤས་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྔར་དང་མ་འདྲ་བ་གི་དམག་དཔུང་འདི་འདྲ་ཆེན་པོ་ཅིག་ཨ་ནི་ཁོ་རང་ཚོ་གི་གླིང་ཕྲན་གྱི་ཉེ་འགྲམ་ལ་རྒྱ་སྐྱེད་གཏོང་བའི་གི་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་དུས་ཙམ་པ་ཐའེ་ཝན་གྱི་ད་ལྟ་ཅི་བཤད་འདུག་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འདི་འདྲའི་ཨ་ནི་ཅིག་མཚོ་དམག་གི་འགྲེམས་འཇོག་བྱེད་རྒྱུ་སྔར་དང་མ་འདྲ་བ་གི་ཕ་ནང་ལ། ཁོ་རང་ཚོ་གི་གླིང་ཕྲན་གྱི་ཉེ་འགྲམ་དེ་ནང་ལ་ཨ་ནི་ཅིག་མཚོ་དམག་གི་འགྲེམས་འཇོག་དང་ལྟ་སྲུང་བྱ་ར་ཟེར་ན་རེད། ཡང་ན་ལས་འགུལ་སྤེལ་རྒྱུ་འདི་ཚོ་འདྲ་ཡིན་ན། ཨ་ནི་ཅིག་གཙོ་བོ་དེ་ད་ཁོ་རང་ཚོ་གི་བདེ་འཇགས་ལ་ཉེན་ཁ་བཟོ་རྒྱུ་ཡིན་པ་མ་ཟད་པའི་གི་ཉེན་ཁ་ཙམ་མ་ཟད། ཨ་ནི་རྒྱ་ནག་དམར་པོ་དངོས་སུ་ཨ་ནི་ཅིག་ཐ་ན་དྲག་རྒོལ་ཡན་ཆོད་བྱེད་ཡག་གི་ད་ལྟ་སྔོན་འགྲོ་གི་འཆར་གཞི་ཡང་ན་གྲ་སྒྲིག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་ཐའེ་ཝན་གྱི་ད་སྐྱོན་བརྗོད་ཟེར་ན་རེད། ཁོ་རང་ཚོ་གི་སྐད་ཆ་བསྒྲགས་སྟངས་དེ་འདྲ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་ཁོ་རང་ཚོ་གི་གྲུ་གཟིངས་ཕོན་ཆེན་དེ་འདྲས། ད་གྲུ་གཟིངས་དེ་འདྲ་མང་པོ་ཡིན་ན་དེ་ལས་ཀྱང་མང་བའི་གི་དམག་མི་ཡོད་ཤག་ཤག་མ་རེད། དེ་ཡིན་ཙང་ད་ད་ཚོ་དེ་ནང་འགྲེམས་འཇོག་བྱེད་དགོས་ཀྱི་དམིགས་བསལ་གྱི་ཁོ་རང་ཚོ་གི་གཞུང་འབྲེལ་གྱི་དེ་དང་འབྲེལ་བའི་གི་སྐད་ཆ་བཤད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་སྟེ། ཡིན་པ་ཡིན་ན་དེ་དང་འབྲེལ་བའི་གི་བཤད་རྒྱུ་བཤད་མཁན་མང་པོ་རེད། དེ་བཞིན་གྱི་ད་ལྟ་ཐའེ་ཝན་སྲིད་གཞུང་གི་ཡིན་ན་འདིའི་ད་དེ་འདྲའི་ལས་འགུལ་སྤེལ་རྒྱུ་དེ་འདྲ་ཡིན་ན་ཐད་ཀར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐའེ་ཝན་ལ་ཨ་ནི་ཅིག་མིག་གི་མདུན་ནས་ཅིག་འཇིགས་སྐྲག་བཤད་ཡག་གི་ཆེད་དུ་དེ་འདྲ་བྱས་པ་ཙམ་མ་ཟད་པའི་གི་དོན་དངོས་ཀྱི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་འཆར་གཞི་ཡོད་པ་ནང་བཞིན། ད་ཕྱི་ལོ་2027་གི་ཚུན་ཆད་ལ་ཐའེ་ཝན་ནང་ལོགས་དྲག་པོ་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བཙན་འཛུལ་བྱ་རྒྱུ་གི་འཆར་གཞི་ཡོད་བསྡད་པ་དེ་ཡོངས་གྲགས་ཆགས་བསྡད་པ་མ་ཟད་པའི་གི་ལྷག་པར་དུ་ཉེ་ཆར་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཡང་ཚོགས་འདུ་གི་ཐོག་ནས་ཆེས་ཆེ་བའི་གི་ཨ་ནི་ཅིག་ཐད་ཀར་གདོང་དང་གདོང་ཐུག་ནས་ཨ་ནི་ཅིག་ཉེན་བརྡ་ཆེན་པོ་དེ་འདྲ་གི་གཏོང་རྒྱུ་གི་ཐོག་ནས་ཡིན་ནམ། ཨ་ནི་སྔར་དང་མ་འདྲ་བ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་མངོན་གསལ་ཇེ་བདེ་ནས་འགྲོ་གི་ཡོད་པ། ད་དཔེར་ན་ཆ་བཞག་ན་ང་ཚོ་བོད་ནང་ལོགས་ལ་ཡིན་ནམ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐབས་ཇུས་རང་བཞིན་ལྡན་པའི་གི་སྲིད་ཇུས་འདྲ་མི་འདྲ་མང་པོ་ཅིག་སྤེལ་ནས་འཇམ་རྩུབ་གཉིས་ཀ་གི་ཐོག་ནས། དེ་ནས་དེ་ཚོ་ཡིན་ན་སྔོན་མ་མང་ཆེ་བ་ད་ལྐོག་ལྐོག་སུད་སུད་ནས་སྤེལ་བསྡད་ཡག་གི་གནད་དོན་ཆགས་ཡོད་རེད། ད་དེ་རིང་ཁ་སང་དེ་ཚོ་ཡིན་ན་འཛམ་བུ་གླིང་ལ་ཕར་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ཡག་གི་དེ་འདྲ་གི་སྤེལ་ཡོང་གི་མི་འདུག་དེ་ཚོ་ཚང་མ་ཆི་རེད་ཟེར་ན་མ་དག་རྒྱུན་འཁྱོངས་འགྲོ་རྒྱུ་དང་། དེ་ནས་ཁོ་རང་ཚོ་གི་གནས་ཚུལ་རྫུན་མ་དང་ངན་པ་ཡིན་པ་ཡིན་ན་ཀྱང་ཨ་ནི་འཛམ་བུ་གླིང་གི་མི་མང་པོ་གི་གནད་དོན་དེ་ཚོ་ཧ་མ་གོ་ནས། དེ་ནས་མགོ་སྐོར་འོག་ལ་ཐེབས་རྒྱུ་དང་། དེ་ནས་དེ་དེ་བཞིན་དུ་ངོས་འཛིན་བྱས་ནས་མཐའ་མ་དེ་ལ་ཁོ་རང་ཚོ་གི་གནད་དོན་ངན་པ་དེ་ཚོ་ཚང་མ་ཡོངས་གྲགས་ཐོག་ནས་ནི་གཞན་པ་གི་ཁས་ལེན་རྒྱུ་གི་གང་ལྟར་གནད་དོན་ཆགས་རྒྱུ་དེ་འདྲ་གི་ད་བྱ་འགུལ་སྤེལ་བསྡད་པའི་གི་གནད་དོན་ཆགས་ནི་ལ་མི་རེད། དེ་ཡིན་ཙང་མ་དེ་བཞིན་གི་ད་ལྟ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཐའེ་ཝན་གི་ཉེ་འགྲམ་ལ་ད་དེ་འདྲ་བྱེད་རྒྱུ་དེ་སྔོན་མ་ཡིན་ན་ལྐོག་ལྐོག་སུད་སུད་ནས་མང་པོ་བྱས་བསྡད་པ། ད་ད་རེས་ཁ་སང་ཡིན་ན་ མདའ་འདྲ་གི་གྲུ་གཟིངས་ཕོན་ཆེན་མང་པོ་ཅིག་དང་དམག་མི་ཕོན་ཆེན་མང་པོ་དེ་འདྲ་ཅིག་ཐའེ་ཝན་གྱི་གླིང་ཕྲན་གྱི་ཉེ་འགྲམ་ལ་བཞག་རྒྱུ་དེ་འདྲ་ཡིན་ན། ད་སྔོན་མ་དང་མ་འདྲ་བ་གི་མངོན་གསལ་ཇེ་ཆེ་དང་ཨ་ནི་བཙན་འཛུལ་བྱེད་རྒྱུ་དེ་འདྲ་ཡིན་ན། རང་བཞིན་གྱི་ཅིག་རྒྱལ་སྤྱི་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཤད་པ་ཡིན་ན། ཁོ་རང་ཚོ་གི་ད་ཅི་ཟེར་གི་རེད། སྐྱག་རྫུན་དང་ཧམ་བཤད་ཀྱི་ཐོག་ནས་བཤད་བསྡད་པའི་ཐའེ་ཝན་དེ་ཁོ་རང་ཚོ་གི་ཆ་ཤས་ཅིག་ཡིན་ཚུལ། དེ་ཡིན་ཙམ་པ་ནང་གི་གནད་དོན་དེ་ནང་གི་ཐག་གཅོད་དགོས་རེད། དེ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་འོག་ལ་བལྟ་བ་ཡིན་ན། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་དོན་ཚན་2པ་གི་ནང་གསེས་བདུན་པ་ལ་བལྟ་བ་ཡིན་ན། ཨ་ནི་ཅི་ཟེར་གི་རེད། ཁོ་ཅིག་རྒྱལ་ཁབ་ནང་གི་གནད་དོན་ཅི་འདྲ་ཅིག་ཡིན་ན་དེ་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་དེ་ལ་ཇུས་གཏོགས་བྱེད་མི་ཆོག་ཡ་གི་གནད་དོན་ཡོད་དེ་ལ་རེད། དེ་ནང་གི་གནད་དོན་ཐག་གཅོད་བྱེད་ཀྱི་ཟེར་ཡ་ཅིག་རོ། Domestic jurisdiction ལབ་ནས་འདི་རིགས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་ནང་ལ་ཡོད་བསྡད་པ་རེད། དེ་ཡིན་ཙམ་པ་དེ་འདྲའི་རིགས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བེད་སྤྱོད་བཏང་ནས་ཐའེ་ཝན་གྱི་ཐོག་ལ་ཨ་ནི་འཛུལ་རྒྱུ་དེ་གཙོ་བོ་གཅིག་ཆགས་བསྡད་པ་དང་མཉམ་དུ། དེ་འདྲའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་ནང་ལོགས་བཀོད་བཞག་པ་འདི་བེད་སྤྱོད་བཏང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་འཛམ་བུ་གླིང་གི་ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཐོ་འགོད་ཐོ་རྩོད་འདི་ཁོ་རང་ཚོ་གི་དཔང་རྟགས་ཡིན་ཟེར་ནས་བཏོན་བསྡད་པའི་གི་དེ་འདྲ་གི་ཆགས་པ་མ་ཟད། ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་སྔོན་མ་མཉམ་འབྲེལ་རྒྱལ་ཚོགས་ནང་ནས་ད་གཙོ་བོ་དེ་ཐེངས་གསུམ་ཙམ་གྱི་དམིགས་བསལ་གྱི་གྲོས་ཆོད་དེ་དེ་འདྲ་ཞིག་བྱུང་ཡོད་པའི་གི་གནས་ཚུལ་རེད། དེ་ཡིན་པ་ཡིན་ན་འདི་ཚོ་ལས་ཕན་ནུས་ལྡན་པའི་གི་གནད་དོན་ཟེར་ན་རེད། མཇུག་འབྲས་ཟེར་ན་གང་ཡང་ཡོང་མ་ཐུབ་པ་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད། རྒྱལ་ཁབ་མང་པོ་ཅིག་གི་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྗེས་སུ་འབྲངས་ནས་གཡོ་སྒྱུ་མགོ་སྐོར་ལ་ཚུད་རྒྱུ་དེ་གཙོ་བོ་དེ་དོན་ཚན་དེ་འདྲ་གི་ཐོག་ནས་བཤད་བསྡད་པའི་གི་འདི་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ལག་ཆ་གཙོ་བོ་གཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་ཚོ་རིམ་བཞིན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་ནས་འཕྲི་མཐུད་བཟོ་ཡག་གི་ཆེད་དུ་ད་ད་ལྟ་ཡིན་ན་ཐའེ་ཝན་གྱི་ཉེ་འགྲམ་ལ་འདི་འདྲ་བཤད་རྒྱུ་དེ་ཆེས་ཉེན་ཁ་ཆེ་ཤོས་གཅིག་དང་། ཨ་ནི་ལྷག་པར་དུ་དེ་འདྲ་གི་དམག་མི་དྲག་དམག་འགྲེམས་འཇོག་བྱེད་རྒྱུ་དེ་ཨ་ནི་ད་ལྟ་བར་དུ་བྱུང་མ་མྱོང་བ་ཆེས་ཆེ་ཤོས་གཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདི་དེ་མངོན་གསལ་དོད་པོ་ཞེ་པོ་ཐོག་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བཅས་ཨ་ནི་ཐའེ་ཝན་ལ་བཙན་འཛུལ་བྱེད་རྒྱུ་གི་ད་ཆི་ཟེར་གི་རེད་གོ། མངོན་གསལ་དོད་ཤོས་ཀྱི་གནད་དོན་གཅིག་ཡིན་ཚུལ་ལ་ཐའེ་ཝན་གྱི་ཡིན་ན་དེ་འདྲ་གི་ཆི་ཟེར་གི་རེད་གོ། བསྒྲགས་གཏམ་སྤེལ་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་ནས། ད་ད་ལྟ་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ཅིག་ཉི་མ་རེ་རེ་ནས་རེ་རེ་བར་དུ་ཅིག་ཛ་དྲག་གནད་དོན་ཇེ་ཆེར་འགྲོ་གི་ཡོད་པ། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཨ་ནི་མཚོ་དམག་གི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་སྐྱེད་ཇེ་ཆེར་གཏོང་གི་ཡོད་པ། ད་སྔོན་མ་ཨ་མི་རི་ཀ་གི་ཨི་རན་དང་དེ་ཚོ་དང་དམག་འཁྲུག་འབྲེལ་བའི་ཐོག་ནས་དེ་ནུབ་ཨེ་ཤི་ཡ་མངའ་ཁོངས་མཚོ་ཁུལ་དེ་ཚོ་ལ་ཁོ་རང་ཚོ་གི་དམག་མི་དེ་ཚོ་ཞེ་པོ་ཅིག་འགྲེམས་འཇོག་བྱས། Military build up ལབ་བསྡད་གི་མི་རེད། དེ་ཡིན་ཙང་མ་དེ་འདྲ་དྲང་མོ་བྱས་སོང་བ། འོ་དེ་རྣམས་ཀྱིས་ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐའེ་ཝན་གྱི་གླིང་ཕྲན་ཉེ་འགྲམ་དེ་ལ་དེ་འདྲའི་བྱས་ནས། ད་དེ་འདྲའི་བྱས་ནས་དམག་མི་ཕོན་ཆེན་འགྲེམས་འཇོག་བྱེད་རྒྱུ་དང་གྲུ་གཟིངས་མང་པོ་ཕོན་འཇོག་བྱེད་དགོས་དུས། ད་དེ་ཚོ་གྲ་སྒྲིག་ཧ་ལས་པ་གི་ཐབས་ཇུས་རང་བཞིན་ལྡན་པའི་གི་གྲ་སྒྲིག་ཅིག་བྱས་ཡོང་དུས། གྲ་སྒྲིག་ཨང་སང་ཡོད་པ་དེ་ཕྱི་རུ་ཟེར་ན་ཕྱི་ལོ་2027གྱི་ཚུན་ཆད་ལ་ཁོ་རང་ཚོ་བཙན་འཛུལ་བྱེད་རྒྱུ་གི་ཡོངས་གྲགས་འདྲ་ཅིག་རེད། དེ་དེའི་གི་སྔོན་འགྲོ་འཆར་གཞི་ད་ལྟ་བཏིང་བསྡད་ཀྱི་ཡོད་རེད་བ། ད་དེ་མི་ཤེས་ཡ་ཅིག་གནད་དོན་གང་ཡང་ཅིག་ཡོད་ལེ་མ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་འཆར་གཞི་གྲ་སྒྲིག་ཨང་སང་ཅིག་ཡོད་པ་ཡིན་ན། ད་ནི་ཧོ་ཐོ་ག་རེ་བཙན་འཛུལ་བྱེད་ཡ་གི་དྲག་རྒོལ་བྱེད་དགོས་ཡིན་ན་འདི་ཧ་ཅང་གི་སྟབས་བདེ་བོ་ཞེ་པོ་ཅིག་ཆགས་བསྡད་པ། ག་རེ་བྱས་ན་གྲ་སྒྲིག་ཡོད་བསྡད་པ་ཅིག་མ་རེད། ད་གྲ་སྒྲིག་མེད་པའི་གི་ལམ་སང་ཅིག་དཔུང་འཇུག་བྱེད་རྒྱུ་ད་དེ་འདྲ་གི་ཐོག་ནས་བྱེད་དགོས་ན། ད་ལམ་འགྲོ་ཞེ་པོ་ཅིག་རྒྱུག་ན་མ་གཏོགས་པའི་གི་དམག་ཁེལ་གྱི་ཟེར་ན་ཧ་ལམ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་གྲ་སྒྲིག་ཡོད་པ་ཡིན་ན་ད་ལམ་འགྲོ་ཧ་ལས་པ་གི་མེད་ན་རེད་མ་གཏོགས་པའི་གི་དམག་དེ་གལ་སྲིད་ཐོབ་འདུག་པ་ཡིན་ན་རེད་མ་གཏོགས་པའི་གི་དེ་ནི་ཅིག་ད་ཅིག་ཕམ་ཁ་ཅིག་ཉོས་པ་ཡིན་ན་ཕམ་ཁ་ཆེན་པོ་མི་ཉོ་རྒྱུ། མང་ཆེ་བ་དེ་རྒྱལ་ཁ་ཐོབ་རྒྱུ་ལ་རེ་བ་ཆེན་པོ་ཡོད་རྒྱུ་གྲ་སྒྲིག་གི་ཐོག་ནས་ད་དེ་འདྲ་ཅིག་ཡོད་དེ་ལས་མ་རེད། དམག་གི་ཐོབ་རྒྱུ་གི་ཐོག་ནས། དེ་ཡིན་ཙང་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་བྱེད་དུས་དེ་ཆེས་ཆེ་ཤོས་ཅིག་དང་ཆེས་ཟབ་ཤོས་ཅིག་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤོག་གསར་པ་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།